ད་ང་ཚོ་འདི་ནས་ལ་མགར་ར་ཅི་སོ་གི་ཁྱིམ་ནང་འགྲོ་རྒྱུ་ཡིན། ང་འདི་སོང་མགར་ར་དེ་གི་ཁྱིམ་དུ་ན་གཅིག་འགྲོ་ཚར། ཕ་བུ་གཉིས་འདུག་གཅིག་ལས་གཅིག་གྲོང་ཁྱེར་རེད་དེ་འགའ་གོ། ཧ་ལས་པ་ཡག་པོ་འདུག་ང་ཚོ་རིག་གནས་ཟེར་གྱི་དེ་ངོ་མ་དམངས་ཁྲོད་ན་འདུག་མི་འཇོན་པོ་དང་དེ་འདྲའི་ལ་ཡང་དམངས་ཁྲོད་ན་འདུག་ང་ཚོ་གི་དུས་རབས་ཀྱི་སྲོལ་རྒྱུན་དང་དུས་རབས་གཉིས་ཟུང་འབྲེལ་ཡག་པོ་བྱེད་ཐུབ་མཁན་དེ་ཡང་དེ་རིང་སང་ཉིན་དམངས་ཁྲོད་ན་ཡོད་འདུག་གོ། ལགས་སོ་དགེ་ལགས། བཀྲ་ཤིས་བདེ་ལེགས། ཡ། ཐུགས་རྗེ་ཆེ་གོ། ཡ་ངས་འདི་ཁྱོད་ལ་ཕར་ཕུལ་ཨ། ཐུགས་རྗེ་ཆེ། ཨ་ཕ་ལགས་དགུང་ལོ་68ཡིན་ཟེར་ཨེ་རེད། ཨ་རེད། ལགས་སོ། ད་ཨ་ཕ་ལགས་ངོ་མ་མགར་ར་ཡག་པོ་ཅིག་རེད། ཨ་ཕ་ལགས་ཀྱི་མགར་ར་གི་ལག་ཆ་ཟེར་གྱི་ད་འདྲ་མི་འདྲ་སྤྲོ་མོ་ཡོད་རེད་ད། དེ་ཁྱོད་ཀྱི་མགར་ར་གི་ད་ལོ་རྒྱུས་མདོར་བསྡུས་ཅིག་གསུངས་དང་། ཡ་ལགས་སོ། ད་ལྟ་ཟིག་མགར་ར་གི་ལོ་རྒྱུས་ཀྱི་ཐད་ཀྱི་བཤད་ནི་ཡིན་སྲིད་གི། དཔེར་ན་ཁིར་གི་ངེད་ཀྱི་ཁྱིམ་ཚང་འདིའི་ཐད་ནས་སོང་ན་མགར་འདིའི་སྟེང་ང་ཕྱིན་ན་ཧུར་བརྩོན་ནས་ནི་མགར་འདི་གི་ཆེ་ན་ཁ་གསོ་ནས་རྒྱུ་མཚན་དུ་མོ་ཟིག་ལགས་སོ། ཡག་པོ་རེད། དེ་གི་ཕྱིན་ན་སོ་བོད་གི་ཐད་ཀྱི་བཤད་སོང་ན་མགར་འདིའི་ཐད་ཀྱི་རིག་གནས་འདི་ཡང་ཅིག་བཟང་བ་ཟིག་བརྩི་ནས་མགར་ཐོབ་བཟང་ཟིག་གི་བཟའ་བ་དགུ་གསོ་བཟའ་དགུ་གསོ་ཟེར་གི། མགར་ཐོབ་བཟང་གི་ཅིག་གི་བཟའ་བ་དགུ་གསོ། བཟའ་བ་དགུ་གསོ་ཟེར་གི། དེ་འདྲ་གཏམ་དཔེ་ཡག་པོ། རྒྱུ་མཚན་ཡང་ཡོད་ནི། ལགས་སོ། ཡོད་ནི་ཡིན་ན་ད་དངོས་གནས་དྲང་ནས་ཡིན་ནི་རེད། འདི་ཐད་ད་ཅིག་ཡོང་སྒོ་འདྲ་ར་དེ་ཐད་ནས་ཁིར་གི་ཅིག་ཆི་ཟེར་དགོས་འདྲི་དགོས་ད་ཅིག་འདི་བཟང་ནི་རེད། ངོ་མ་རེད། ཅིག་བཟང་ནི་རེད། ལགས་སོ། དེ་གི་ད་ནི་རིན་ཐང་ཆ་ག་གསེར་དངུལ་གང་ཐད་ཀྱི། ཁྱོད་གི་འདི་ངོ་སྤྲོད་ཅིག་བཟོ་དང་། རིན་ཐང་འདི་འདྲ་བོ་བཟང་ནི་རེད། ལགས་སོ། ད་གི་ད་རུང་ངས་མགར་གི་བརྒྱུད། ལགས་སོ། སྟབས་བདེ་ཅིག་གསུང་རོགས། ལགས་སོ། བརྒྱུད་རིམ་གི་ཐད་ཀྱི་སོང་ཟིག་གི་དེ་གི་ད་ལོ་ད་ཆེ་རེ་མི་རབས་ལྔ་ཡར་མར་སོང་ད། མི་རབས་ལྔ་ཡར་མར་སོང་། ལགས་སོ། དེ་གི་ད་ང་ཆོ་ཁིར་གི་ཅིག་ངའི་མགར་བ་དེ་རྒྱུད་འདི་འདྲ་བོ་གང་ནས་སློབ་འོང་ཟིག་ཟེར་ཟིག་གི་སོག་པོ་ནས་སློབ་འོང་ནས་རྒྱུ་མཚན། སོག་པོ་ནས་སློབ་ནས་ཉིད་དུ་ཉག་རོང་ཐིམ་མགར་ཟེར་རྒྱུ་དེ་རེད་ད། ལགས་སོ། དགེ་རྒན་གི་དགེ་རྒན་ནས་དགེ་རྒན་ནས་རྒྱུད་དོང་ནས་རྒྱུ་མཚན་གི་ཐད་གི་བཤད་ཟིག་གི་དེ་འོང་ཟིག་ལགས་སོ། དེ་ནས་ཨི་ཆ་གི་ད་གཅིག་སྒྲིལ་རྫོང་གི་ཁིར་གི་ཁྱེད་རྣམ་གཉིས་ང་ཚོ་ཁིར་གི་མ་གཅིག་ཁིར་གི་འདི་རྒྱལ་ངང་བ་ཨ་བཟོ་གསུམ་ཟེར་རྒྱུ་ཡོད་ནི་རེད། དེའི་ནང་དེ་ནས་དེ་གི་ཡང་མྱི་ཟིག་གི་ད་ཡང་དེ་ནས་ཉག་རོང་ཐིམ་མགར་གི་འདི་ནས་མགར་དུ་སོ་བའི་ནི་དེ་ཡིན། ལགས་སོ། དེའི་སི་ར་སྤེལ་ཁྱེད་རང་ད་དེ་ནི་དེ་གི་ངའི་ཨ་ཕ་དེ། ཨ་ཕ་གི་རེད་རེད། ཨ་ཕ་གི་གདོང་ཟིག་ཨ་ཕ་ནི་ཁྱོད། ད་གི་ཨ་ཕ་གི་གདོང་ངེས་ནི་ད་ཨ་ཕ་མགར་ཕྲུག་མང་གི། ལགས་སོ། མང་གི་ད་ནི་ནི་ད་ད་ཆ་ཆ་ཞིག་ནམ་ས་ད་གང་གི་བཤད་ཚོད་ད་མེད་གི་བཤད་གོ་རེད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 ། སྟབས་བདེ་ཅིག་ཟེར། མདོ་དེ་མདོ་དེ་བཤད་ན། དེའི་འཕྲོ་དེ་ནས་ད་ང་སྤེལ། ལགས་སོ། ཁྱིམ་ཚང་གཅིག་གི་སྒོ་རེ་རེད། ལགས་སོ། དེ་གི་ངའི་ཁིར་གི་ཅི་ངའི་བུ་འདི་རེད། འདི་སྤེལ། ལགས་སོ། ད་འདིའི་ཐད་ནས་ང་མགར་མང་གི་ད་རྒྱུན་འཛིན་ནས་དེ་གི་དེ་མགར་ཕྲུག་དེ་འདི་རེད། ལགས་སོ། ཡག་པོ་རེད་ད། ད་ཕ་ཤུལ་བུ་འཛིན་བཟོ་རྒྱུ་དེ་ངོ་མ་གལ་ཆེ་པོ་རེད་འདུག་ད་ཕ་ཤུལ་བུ་འཛིན་ཅང་པོ་དེ་རེད་དེ་རེད་དེ་རེད། དེ་མོ་ཟིག་ཡོང་བ་བསམ་ཡིན་ཡིན་ལི་ཡིན། ཡོད་ནི་རེད། དེ་འཕྲོ་ནས་ངོ་མ་རེད། ཁྱེད་ན་མགར་འདི་རྒྱུ་ཞིག་གི་ཐད་གི་སོང་ན་ཅིག་མགར་འདི་ཅིག་ཡོང་སྒོ་ཅན་ཡིན་ནོ། དེ་མ་ཚད་པའི་རིག་གནས་རྩ་ཅན་ཟིག་རེད། དེ་རེད་དེ་རེད་དེ་རེད། རང་ཡིན་ན་ཁིར་གི་ཅིག་དེའི་ཐད་གི་འདི་མཐོང་ཆེན་འདི་འདྲ་ཡེད་གོ་ནི་དེ་མོ་ཟིག་ངོ་མ་རེད་གོ། འདི་རིག་གནས་རྒྱུན་རྩ་ཅན་ཟིག་ཆི་ཟིག་ཡིན་དེ་བཟོས་ན་དེ་གི་ད་དེའི་ཐད་ནས་ཡང་མ་བཤད་ན་མི་གསལ་གི་ལོ། ལགས་སོ། ཟིག་རེད། རེད། དེ་གི་འུ་ཅག་གི་མགར་འདི་མ་གྲུབ་ན་འཇིག་རྟེན་གི་འཁོར་བ་འདིའི་ཐད་ནས་ནི་འཁོར་བ་འཛིན་དགོ་ན་ད་མདོ་ཁིར་གི་ཆི་ན་ཆི་ཟིག་ལས་དགོ་ན་བྱ་བ་ཆི་ཟིག་ལས་དགོ་ན་མདོ་ཁིར་གི་ཅིག་བཟོ་ཡེད་དགོ་ན། ད་ཅིག་ལྕགས་རྡུང་དགོ་ན་ཆི་ཟིག་ཡེད་དགོ་ན་གལ་ཆེ་ཀུན་འདི་གི་ཐད་ནས་མགར་འདི་རག་ལས་ད་བ་ནི། ངོ་མ་རེད། བཟོ་གྲྭ་གང་ཡིན་རུང་ར་མགར་ར་འདི་རག་ལས་ད་བ་ནི་མགར་འདི་ཤི་དགོས་ཀྱི་རྒྱུ་མཚན་ཟིག་རེད། དེ་བསམ་གྱི་ང་ཡང་མི་ཡར་སི་ཡོད་ནི་རེད། ངོ་མ་རེད། རྒྱུ་མཚན་དེ་མོ་ཟིག་རེད། དེ་གི་ད་ངས་དེ་རིང་ཁ་སང་གནས་སྐབས་ཀྱི་ཐད་ཀྱི་ཆི་ཟིག་ལས་དགོ་འདྲེ་བཟོས་ན་དེ་གི་ད་ངས་དངུལ་མགར་དགོ་འདྲེ། དངུལ་མགར། དངུལ་མགར་བྲིས། དངུལ་ནི་མགར་སྐོར་ནས་ན་འདི་རྒྱུ་མཚན་གི་ཐད་ནས་དང་པོ་གདོང་དུས་དེ་བྱས་ན་ད་ངས་དེ་ཞིག་ཤོག་གི་དེ་གི་དངུལ་བཞི་ད་དེ་ན་དེ་གི་ད་ངས་ཧ་ར་ལེབ་ལེབ་ཡིན། ལགས་སོ། དེ་ནས་དངུལ་སྐད་དེ་ཡང་དེ་གཞི་གི་ཚ་ག་རྒྱུ་བོན་པོ་འདྲེ་ན་དང་ཅང་པོ་དངུལ་སྐད་དེ་ད་འདི་མོ་འདི་མོ་ཡིན། རེད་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 རེད། ད་འདི་མོ་ཡག་སྤྲི་གར་རྒྱབ། དེ་གི་དེ་ད་དེའི་རྒྱབ་སོར་ཁེར་ཁེར་ཅིག་ག་ས་ད་དངུལ་སྐད་ཁྲ་བོ་འདི་མོ་ལི། ལགས་སོ། ཡང་ཁྲ་བོ་འདི་མོ་དེ་དེ་ན་ད་འདི་ན་མང་ང་མེད་གི། ལགས་ཡག་པོ་གི་ཡག་པོ་གི། འདི་མོ་ལི། ད་ལགས་སོ། ད་ཆ་གམ་ཁྲུང་ཁྲོ་ཀྲི་ག་འདི་རེད། འདི་ཐ་ནས་ཁ་ཡིན་ན་ད་འདི་རི་མོ་དེ་ཚར་རྒྱབ་དེ་འདི་གི་མ་ར་ཐ་ཐ་ར་འདི་ཡིན་གི། དེ་ཡང་ཚ་ལ་ཡི་དེ་མོ་ཡིན། ལགས་སོ་ལགས་སོ། མདོག་ག་དེ་སྙིང་མདོག་ག་དེ་ཁ་མདོག་དེ་འགྱུར་འགྱོ། ལགས་སོ་ལགས་སོ། འདི་མོ་ཟ་ལོག་འགྱོ། ཁ་མདོག་དེ་རང་གི་མྱེ་དམར་དམར་དེ་ཁ་མདོག་འགྱུར་སོང་དེ་འདི་ཚུར་སྐད། ལགས་སོ། འདིའི་ནང་ང་འདི་དེ་དེ་དེ་ཁ་མདོག་དཀར་རོ་ལོག་གི་ཧུ་ཧུ་གང་མོ་ཟ་ལོག་ཨོ་ཡོད་གི། འདི་མཆོད་ཁང་དེ་ན། ཨོ་དེ་མོ་ཟ་འདི་འདྲ་འདྲ་ཞིག་རེད་འདི་རེད། དེ་མོ་ཟ་འདི་ད་ཚག་སོང་། འདི་འདི་ཚག་སོང་ནི་རེད། དེ་གི་དེ། འདི་འདྲ་ཡག་མོ། འགའ་རེ་གི་ལབ་ནས་བྱུང་བའི་གི་མཐེ་རྫས། ཨོ་དེ་རེད་དེ། ལགས་སོ། ངོ་མ་ཡག་པོ་འདུག་ཡང་ཁྱེད་ན་དེ་གི་མི་རིགས་གི་རིག་གནས་རེད་གོ། རིག་གནས་དང་ནི་དེ་གི་མཆོད་ཆ་གི་ཐད། མི་ཁིར་གི་ཚེ་འདི་ཕྱི་གཉིས་ཀྱི་ཐད་དེ་ནི་སོ་བོད་མི་རིགས་ཟིག་ཡིན་ཁ། ལགས་སོ་ལགས་སོ། ཚང་མ་ལ་བསམ་བློ་གི་རིག་གནས་རེད། དངོས་པོ་གི་རིག་གནས་ཚང་མ་དགོས་ནི་རེད། ཨོ་ཡ་དེ་རེད། ཨ་ཡ། དེ་མོ་ཟིག་རེད་ལགས་རེད། ལགས་སོ་ལགས་སོ། ངོ་མ་ཡག་མོ་འདུག་ད་ནི་དངུལ་འདུག་ཤོག་གསེར་འདུག་ཤོག་ཡོད་གསེར། གསེར་ད་དེ་རིང་ཁ་སང་གསེར་གདུང་དགོས་ན་ཅིག་ཡང་སྙིགས་ད་དེ་གི་མ་གདུང་རྒྱུ་རེད། གསེར་གདུང་གི་ཡོད་ད་དེ་མོ་ཟིག་རེད། ལགས་སོ་ལགས་སོ། ངོ་མ་ཡག་མོ་འདུག་ཧ་ལས་པ་ཡག་པོ་འདུག་གསེར་གི་ཐད་ནས་ཡིན་ཟིག་གི་ཡང་ད་དེ་གི་ད་འདི་ཚུར་ཀར་འདི་གི་མདང་ནང་ན་ཆོག་གི་གདུང་སྟངས་འདྲ་འདྲ་བོ་གསེར་དེ་ཞི་རྒྱུ་ཅིག་དཀའ་སེ་ཟིག་ཡིན་ད། ནག་རྒྱུ་གི་སར་ཉི་ད་ནག་གི་ཐད་སོང་ན་ཤར་རྩེ་ཆེ་གི་གསེར་གི་མདོག་ལགས་སོ། གསེར་འདུར་མ་འདུར་ཟིག་ཡོད་འདི། ལགས་སོ། གསེར་འདུར་མ་ཟིག་དེ་ནི་གསེར་མ་འདུར་ནི་ཟིག་ཡོད་འདི། ལགས་སོ། གསེར་མ་འདུར་ནི་ཆ་པོ་དེ་སུ་འོག་གི་ཐད་འདུར་དགོས་ན་སྔར་ཕྱི་ད་ཧར་སི་ར་ཡིན་འདུར་ཡིན་འདི། དེ་གི་ཧར་ཡིན་འདི་དེ་གི་དེ་འདུར་རྒྱུ་དེ་རེད། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་དེ་གི་རྒྱ་གི་ཡང་དེ་རིང་ཁ་སང་འཕྲུལ་འཁོར་ད་དེ་གི་འདིའི་ཐད་ནས་ཅིག་གསེར་ཅིག་འདུར་འདུག་མི་དགོས་ལ་ལ་ལོག་ལོག་རང་རང་གི་ལག་དེ་རེད་དེ་རེད་དེ་རེད། དེ་གི་དེ་ད་རང་གི་གསེར་དེ་ནག་ནི་རེད། དེ་དག་གི་གསེར་གྱི་ཆུ་ཟིག་གདུང་བསམ་ན་དངུལ་གྱི་གདུང་སྟངས་ཨ་ན་མ་ན། དེ་རེད་དེ་རེད། ད་ལྟ་ཨ་ཕ་ལགས་ཀྱིས་ཅིག་གསུངས་ཏེ། མགར་ར་མཐོ་བཟུང་གཅིག་གི་བཟའ་མི་དགུ་གསོ་ཐུབ་ནི་ད་ཁྱོད་ཀྱི་བུ་གི་སློབ་གྲྭ་ཆེ་པོ་ན་དེ་ན་སོང་ཡོད་ཀྱི་མ་རེད། དེ་ནི་མགར་ར་བྱས་ནས་ད་བཟའ་མི་དགུ་གསོ་ཐུབ་ས་རེད། ཨོ་ད་འདི་རེད་ད་འདི་རེད། ཁི་ཁི་ཅིག་རང་ དགའ་དུས་དགུ་ས་མ་རེད་ཨ། རང་མགོ་རང་གི་ཐོག་ནས་ནི་དེ་གི་ ངོ་མ་རེད། དེ་ཨ་ཕ་ཁྱོད་རང་བཀའ་དྲིན་རེད་གོ། ཁྱོད་ཨ་ཕ་གི་བཀའ་དྲིན། དགེ་རྒན་གི་བཀའ་དྲིན། རྒྱུན་འཛིན་པ་འདི་ན་བཟོ་གཅིག་གི་བཀའ་དྲིན། གལ་སྲིད་ཁྱོད་མེད་ན། དེ་ཁོ་གི་ལག་ཤེས་ག་ནས་ཡོང་གི་རེད། ང་ཚོ་དེ་རིང་བཅོས་སྒྲིག་ལ་ཡོང་ན་ཡང་ཁྱོད་རང་གཅིག་ཐུག་ཚར་དེ་ཡང་རིག་གནས་གི་གསར་པ་ཅིག་སྣ་ཁ་ཅིག་ཡང་མཇལ་ཐུབ་ས་རེད་ཨ། གལ་སྲིད་ཡང་ཁྱོད་ཚོ་གི་མགར་ར་དེ་རྒྱུན་འཛིན་བཟོ་པ་ན་ཡང་བཅོས་སྒྲིག་གི་རིག་གནས་ལ་ཡང་ཆ་མི་ཚང་གི་རེད་འགྲོ་ནི་རེད་གོ། དེ་དེ་ངོ་མ་ཨ་ཕ་ཁྱོད་ཚོ་ལ་བཀའ་དྲིན་ཆེ་ཟེར་གི་ཅིག་ང་ཚོ་ད་རིག་གནས་ཟེར་གྱི་དེ་གཙོ་བོ་དེ་མི་ལ་བརྟེན་དགོས་གི་འདུག་མི་ནི་ང་ཚོ་ད་རིག་གནས་གི་བླ་སྲོག་དེ་རེད་འདུག་མི་མེད་ན་རི་མཛེས་མོ་ཡིན་ན་འདྲ། ཆུ་དྭངས་མོ་ཡིན་ན་འདྲ། ཆུ་སྟོང་པ་ཉིད་དུ་གྱུར་རེད་འདུག་དེ་ཡིན་དུས་ལ་ང་ཚོ་ཡིན་གཅིག་མིན་གཅིག་མ་ད་དེ་ནང་ནས་ལ་ཕ་ཤུལ་བུ་འཛིན་བཟོ་གི་ཁྱད་པར་དུ་ལོ་ཆུང་ཚོ་གི་ད་ཁོ་རང་གི་ཁོ་རང་བུ་ཡིན་ན་འདྲ། སློབ་མ་དེ་ཚོ་མང་པོ་གསོ་སྐྱོང་བཟོ་ཐུབ་སོང་ན། ང་ཚོ་མ་འོངས་པ་ལ་དེ་ནས་རིག་གནས་དེ་རྒྱུན་འཛིན་ཡག་པོ་ཞིག་རང་གི་འཚོ་བ་ལའང་ཐག་བཅད་ཐུབ་ཀྱི་རེད། ཐུགས་རྗེ་ཆེ་ཨ།